ལའོ་ཀང་། ངའི་ཁ་ལ་ཉན་བྱས་སློབ་སྨན་དེ་འཁྱེར་རྒྱུགས་ད། ཨ་ཙི། ཉ་སོགས་སུ་རྩ་ལ་ན་ཚ་བཅག་ཡག་དང་ལུས་གསོ་ཡག་ཚང་མ་བླུགས་ཡོད། ད་རེས་དུས་ཚོད་གཏན་འཁེལ་མེད་པ། གཅིག་བྱས་ན་གཟའ་འཁོར་གཅིག་ཙམ་དང་གཅིག་བྱས་ན་ཟླ་བ་གཅིག་ཙམ་འགོར་གྱི་རེད། འདིའི་གོང་གི་ཤེལ་དམ་འདི་ཉི་མ་10་ཙམ་འདང་གི་རེད། ཁྱེད་ཕྱིན་བརྟན་པོ་རེད། ང་ཆང་གསོལ་ཉོ་བར་འགྲོ་མཁན་ཡིན་མ་གཏོགས་ལོ་གསར་བཏང་ག་འགྲོ་མཁན་མེད། རྫོགས་སོང་ན་སྨན་ཁང་ནས་ཉོ་བར་ཕྱིན་དང་མ་རེད་པས། རྫོང་ནས་ཉོས་ན་མོ་གཅིག་དང་ཕིང་བརྒྱད་ཀྱི་གོང་ཐོག་རེད། འགྲིག་ག་ཅོན་ཁྲེ། འཚོ་བ་སྐྱེལ་ཤེས་ཀྱི་འདུག་ག་རྩིས་རྒྱབ་མཁས་པ་ལ་དཔེ་རེད། རང་གི་ས་ནས་སྦྱངས་པ་ཡིན། པཱ་ལགས། ཐད་ཀར་བྲོས་ཡོད་ད་ཐད། དངངས་སྐྲག་བྱས་གར་ཏོ། གསེར་རྩི་དེ་གཉིས་ཉིན་ཁ་ཤས་ཁ་བྲལ་ཉལ་སོང་ཙང་ཅི་འཕྲོས་མི་འཕྲོས་ཏོག་ཤེས་པ་ག་རོགས་བྱེད། ཡོང་ང་། ང་འགྲོ་གི་ད། ཧོ་ཤི། གཟབ་གཟབ་བྱེད་ལ། པཱ་ལགས། ང་མཉམ་དུ་འགྲོ་གི་ཡིན། ནང་ལ་ཡག་པོ་བྱས་སྡོད། པཱ་ཕས་ཁ་གཏོང་གི་ཡིན་ད། ཨ་མ་རོགས་པ་ཡག་པོ་བྱེད་ཤོག་ཨ། མོ། ཨོ་ཙི། ང་མཉམ་དུ་འགྲོ་གི་ཡིན། ཡོང་ཆོག་མ་ཡོང་། ང་ད་རང་ཅི་ལྕོགས་བྱས་འགྲིག་རེད། ཆུ་དམ་དེ་ཅི་ལྕོགས་སྤྲོད་ཤིག་ཨོ་ཡ་འགྲོ། འགྲོ་གི་ཡིན་ད་ཨ་མ་ལགས། ཡོང་ང་། ཐུགས་བདེ་པོ་གནང་ཤིག་ཅོ། ཁྱེད་གཉིས་སྔ་སེ་ལོག་ཤོག་ལ། ནང་ཐང་མ་གོ། འགྲོ་གི་ཡིན་ད། ཡོང་ཨ། འགྲོ་ཨ། ཅིག་རོ། དེ་སྔོན་ཐག་བྱས་ན། ད་དུང་དངོས་གནས་འགྱུར་བ་ཞིག་རག་ཕྱིན་འདུག་ཨ། ང་སེམས་ཤུགས་ཞིག་རག་ཡོད་ད། ཏང་སུ་ལགས་དེ་མ་འོངས་པ་ག་འདྲས་ཆགས་མེད། ཨོ། ཚེ་གཉིས་རང་ཡིན། ཕྱུག་པོ། མག་པ་ལྕམ་དཀར་ལགས། མག་པ་ལྕམ་དཀར་ལགས། ད་ལས་ཀ་སོང་ཨ། ཆང་གསོལ་ཉོས་བྱས་ཚུར་སླེབས་སོང་ན། ཞིང་འབྲོག་དང་པོ་བཏབ་བྱས། རྗེས་མ་འབྲས་བུ་ཟ་ཡག་ཡོང་གི་རེད་ད། ལགས་སེ། ཐུགས་ཅག་གནང་ལ། མགྱོགས་པོ་ལོག་ཕེབས་ཤོག་ལ། ཡོང་ང་། སྟོན་རྒྱུ་སྟོན་རྒྱུ་སྟོན་རྒྱུ། ང་ཚོའི་མ་བུ་ནི་མ་ཆོག་སུན་ཁྲང་། ཅོ་པ་སངས་ལོག་ཡོང་པས། རི་ལ་འགྲོ་ཉན་པས། ཨོ། བསྡད་ཤོག་ད། བསྡད་ཤོག་ད། འགྲོ་ཤོག་ཡན་ལག་འགྲོ་ད། ངས་རང་དོན་དག་བཤད་ཡོད། ཅོ་པ་སངས། དོན་དག་ག་རེ་ཡིན་མེད་ད་ག་ཤོད་ད། ད་ག་ཤོད་ད་ཟེར། ཡོང་ང་། བསྡད་ཤོག་ད། ཅོ་པ་སངས། སུན་ཁྲང་། རང་གི་ཅོ་ཅོ་དོན་དག་བཤད་ཡོད། ངའི་ཅོ་ཅོ་དོན་དག་ཨེ། ཅོ་ཅོ་དོན་དག་ག་རེ་རེད། རང་ཅོ་དང་ང་དམག་དཔུང་ནང་ལ་ལོ་མང་པོ་མཉམ་དུ་བསྡད་པ་རེད། མ་ཟད་གཤིས་ཀ་ག་འདྲ་ཡིན་མིན་ངས་རྒྱུས་ཞེ་དྲག་ཡོད། སྐབས་རེ་སྤོ་གིས་ངའི་སྐད་ཆ་ཉན་གྱི་མ་རེད། ཡིན་ནའི། ངས་མ་བཤད་བྱས་གནས་ཚུལ་ལབ་ན་ག་འདྲ་ཅིག་ག་བྱས་ཙང་རང་ལ་བཤད་ཡིན། ཅོ་པ་སངས། འདི་ག་རེ་ཟེར་གྱི་རེད་ཨ། ངའི་ཅོ་ཅོ་གིས་ག་རེ་བྱས་འདུག་རྫོང་ཨུ་གི་ཧྲུའུ་ཅི། ངའི་ཨ་ཅེ་ཅོ་ཅོ་དེ། ཨ་ལེ། ང་ཡ། ལའོ་ཁང་གི་ཀུང་ཧྲེ་སྐོར་ལ། ཀུང་ཧྲེ་ཁོང་ཁྲིད་རི་ལ་གསར་སྤོ་བྱེད་ག་ཕྱིན་པ་དེ། རྒྱལ་ཁབ་ཀྱི་སྲིད་ཇུས་ནས་འགལ་ཙང་། མི་ཁ་ཤས་ཀྱིས་ལའོ་ཁང་ས་ཁུལ་ལ་ཐེར་འདོན་བྱས་ཤག་ཟེར་གི། ཉིན་ཤས་ནས་གང་ནས་མི་ཡོང་ནས་བརྟག་དཔྱད་བྱེད་ཉེར་འདུག་ཅོ་པ་སངས། ཅོ་གིས་གསར་སྤེལ་བྱས་པའི་དོན་དག་དེ་ཆ་ཚང་རུ། རེད་རེད་རེད། སྲིད་ཇུས་ནས་འགལ་དགོས་ག་འདྲ་བྱས་པ་རེད། ཡིན་ནའི། རྒྱལ་ཁབ་ལ་ཡང་ཁྲིམས་ཡོད་རེད་པ། གསར་སྤེལ་བྱས་པའི་དོན་དག་དེ་ཡག་པོ་རེད། ཡིན་ནའི། གོམ་བགྲོད་ཏོག་ཙམ་མགྱོགས་དྲགས་ཤག་ཚང་མ་རི་ལ་ཕྱིན་པ་ཡིན་ན། ས་ཞིང་སུས་བདག་གི་རེད། ཚང་མས་རང་ཅོ་ཅོ་ནང་བཞིན་ག་རེ་བྱེད་འདོད་ཡོད་ནའི་བྱས་པ་ཡིན་ན། འདིས་ཁྱོན་ཡོངས་ལ་བསམ་བློ་བཏང་བ་དང་ཕུགས་ལ་བསམ་བློ་བཏང་བ་རེད་པས། རང་ཅོ་ཅོ་དམག་དཔུང་ནས་ལོག་ཡོང་པའི་རྗེས་ལ་ཚང་མའི་སྣེ་ཁྲིད་བྱས་ལས་མང་པོ་བྱས་པ་རེད། སེམས་གསོ་ཁུལ་བྱས་པ་དེ་ཡག་པོ་རེད་ལ་ང་ཚོས་བསམ་ཤེས་ཐུབ་ཀྱི། ཡིན་ནའི། མི་སྒེར་གྱི་བསམ་ཚུལ་འཁྱེར་བྱས། རྒྱལ་ཁབ་ཀྱི་སྲིད་ཇུས་དང་རྒྱབ་འགལ་བྱས་ན་ག་པར་ཡོང་གི་རེད། དངོས་གནས་གནས་ཚུལ་ལྷག་པ་ཡིན་ན། འགན་དེ་སུས་འཁྱེར་ཐུབ་རེད། རུ་ཁག་གསུམ་གྱི་རུ་དཔོན་གྱིས་འགན་འཁྱེར་དགོས་རེད་པ། ངའི་འགན་འཁྱེར་དགོས་རེད། ཧྲུའུ་ཅིས་འགན་འཁྱེར་དགོས་རེད། ཨ་ཅང་ཅང་། ང་ཚོས་འགན་ཏོག་ཙམ་འཁྱེར་བ་འགན་མི་འདུག་ཡིན་ནའི། ལའོ་ཁང་གི་མི་ཚེ་གཅིག་གི་མཚན་སྙན་དེ་གནས་ཆགས་མ་རེད་པས། ཅོ་པ་སངས། གལ་སྲིད་མི་ཡོང་བྱས་ངའི་ཅོ་ཅོ་ཁྲིད་ན། ཨ་ནི་ག་འདྲ་བྱེད་དགོས་རེད་ཨ། དངངས་སྐྲག་མ་བྱེད་ད། ད་ལྟ་ཚབས་ཆེན་དེ་འདྲ་མི་འདུག་ཤེས་མ་གཏོགས་ངས་རང་བཙལ་བྱས་སྐད་ཞིག་རེད་པས། ཐབས་ཤེས་བཏང་ཡོད་རེད་པ། ནང་འགྲོ། ནང་ལ་སྐད་ཆ་འགྲོ། ཡོང་འདུག་གས། འགྲོ་འགྲོ། གང་ཅི་ལས་ཕྱིན་ད་ག་རེད་པ། དུས་ཚོད་ད་ག་རང་འཕྲོ་བརླག་བཏང་བྱས། རྫོང་དབུ་ཁྲིད་ཀྱིས་ཞིབ་འཇུག་བྱས་བརྒྱུད། སྟག་ཟུག་ལས་གསར་སྦོལ་བྱེད་ཡག་གི་དོན་དག་འདི་ང་ཚོའི་ཀུང་ཧྲེའི་ཐོན་སྐྱེད་ལས་འགན་ནང་ལ་བརྩི་གི་མི་འདུག་ལ། རི་ལ་འགྲོ་མཁན་ཧྲེན་ཡོན་ལས་སྐམ་འདྲེན་མེད་གསུང་གི། ཚང་མ་ཁ་ཁ་སྡོད་དང་། ཁ་ཁ་སྡོད་དང་། ཧྲེ་ཀྲང་ལི་ལགས། སྟག་ཟུག་ལགས་ལ་ས་བོན་བྱས་ནས་ལོ་ཏོག་བཏབ་ཡག་དེ་དམག་དཔོན་ཆེན་མོ་ཀང་ལགས་ཀྱིས་འབོད་སྐུལ་གནང་བ་ཅིག་རེད། ཁྱེད་རང་གསུངས་དང་། ཁ་སང་གྲོང་ཁྱེར་ནང་ལ་ཅང་སུའུ་གཟིགས་ག་ཐེབས་སོང་། དེ་རིང་གློ་བུར་དུ་ས་བོན་བྱེད་མ་ཆོག་པ་དེ་དམག་དཔོན་ཆེན་མོ་ཀང་ལགས་ཀྱིས་མཁྱེན་གྱི་རེད་པས་ལགས། བྱས་ཙང་བྱས། ཁོ་མཁྱེན་གྱི་རེད། ཁོ་མཁྱེན་གྱི་རེད། ཁྱབ་བསྒྲགས་བྱས་ཡག་ཏོག་ཙམ་འཚབ་འཚུབ་ཚ་དྲགས་སོང་། ཡིན་ནའི་དམག་དཔོན་ཆེན་མོ་ཀང་ལགས་དམག་དམངས་དང་ས་བཅད་པ་རྒན་གྲས་རེད། ཁོང་གིས་ཏན་ཏན་ཆ་རྐྱེན་མེད་པའི་ཐོག་ནས་རྩ་འཛུགས་ནས་ཐག་གཅོད་བྱས་པ་དེ་དང་ལེན་གནང་གི་རེད། ཧྲེ་ཀྲང་ལི་ལགས། དོན་དངོས་ཐོག་ཚང་མས་དོན་དག་ཅིག་གསལ་པོ་རང་མགོ་ཚོས་མི་འདུག་ངས་ཚང་མའི་ཚབ་བྱས་ནས་བཀའ་འདྲི་ཞུས་ན་ཡོང་གི་ཡོད་ན། ཟེར་རིགས་རེད། ཧྲེན་ཡོན་ཚོགས་འདུ་རུ་བ། དམངས་གཙོའི་རྩ་དོན་སྲུང་དགོས་རེད་པ། ཅོ་རང་ལ་ཡ་སྐད་ཆ་ག་རེ་ཡོད་ན་ཤོད་དང་། ཡོ། ཡང་ང་། སྟག་ཟུག་ལགས་ལ་ས་བོན་བྱས་ནས་སྟོན་ཐོག་བཏབ་ཡག་དེ་ཡང་སྙིང་སྒྲིག་སྲོལ་གྱི་གནས་ཀྱི་ཡོད་པ་རེད། བྱེད་ཆོག་མ་རེད་ལབ་དང་ལམ་སང་བྱེད་མ་བཅུག་བྱས། མ་མཐའ་ས་ལས་ཚང་མ་ལུགས་དང་མཐུན་པའི་གསལ་བཤད་བྱེད་དགོས་རེད་པ། རེད་རེད་རེད། གསལ་བཤད་བྱེད་དགོས་ཡོད། གསལ་བཤད་བྱེད་དགོས་ཡོད། ཁྱེད་རང་ཚོས་ཏན་ཏན་གོ་ཚོད་ཐེབས་ཤག་རྫོང་ནས་ས་བོན་བྱས་པ་ཡིན་ན་སྐམ་འདྲེན་མ་རེད་ཟེར་ལབ་པ་མ་གཏོགས། ས་བོན་བྱས་ཆོག་མ་ཡོང་ཟེར་ལབ་ཡོད་མ་རེད། གལ་སྲིད་རང་མོས་བྱས་ས་བོན་བྱེད་ག་ཕྱིན་པ་ཡིན་ན། ང་དང་ཧྲུའུ་ཅི་མ་ལགས་ཀྱིས་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཆོག་ལགས་སེ། ས་བོན་བྱས་ནས་སྐམ་རྒྱག་མེད་གསུངས་ན་དེ་ཡང་རྒྱབ་སྐྱོར་མཐར་ཕྱིན་པ་ཟེར་གྱི་རེད་པས་ལགས། ཞལ་ཕྱོགས་མ་གནང་དང་། དེ་ལས་ཁྱེད་རང་ཚང་མ་བཀའ་འདྲི་ཞིག་གནང་། སུ་ཡིན་ནའི་དོན་མེད་ངལ་རྩོལ་བྱེད་འདོད་ཡོད་མ་རེད། རེད་རེད་རེད་རེད། ང་ཚོས་གྲོགས་པོ་གྲོགས་པ་ལས་བྱེད་ཐུབ་མ་རེད། དམག་དཔོན་ཆེན་པོ་བཞུགས་ཡོད་མ་རེད། ང་རང་ཚོས་དམག་དཔོན་ཆེན་པོའི་གཅུང་པོ་སྐད་ཆ་ཚིག་གཅིག་གཉིས་བཤད་བཅུག་ན་ག་འདྲ་འདུག་སེན་ཁྲང་། ཡིན་ད། ཚིག་གཅིག་གཉིས་ཤོད་དང་། ཚིག་གཅིག་གཉིས་ཤོད་དང་། སེན་ཁྲང་། ངས་ཆ་རྐྱེན་མེད་པའི་ཐོག་ནས་ཧྲེ་ཀྲང་ལི་ལགས་རྒྱབ་སྐྱོར་བྱེད་ཀྱི་ཡིན། བྱས་ཙང་། བྱས་ཙང་ཡོང་ཤེས། ངས་ཅོག་དང་དཀར་གཙང་ཚབ་བྱས་ནས་ཆ་རྐྱེན་མེད་པའི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། ཡག་འདུག་ལས་སྒུག་དང་། ངས་ཅིག་བཤད་ཡ་ཡོད། འགོ་ཁྲིད་གཉིས་ཀས་བྱེད་ཀྱི་མེད། ད་དུང་སྐར་མའི་སྤྲད་དགོས་མ་རེད། ང་རང་ཚོ་གིས་བྱས་བྱས་ཆོག་ག་རོགས་རེད་ཨ། དེ་ལས་ལོག་འགྲོ། ལོག་འགྲོ། ལོག་འགྲོ། རེད་རེད་རེད། འགྲོ་འགྲོ་འགྲོ་འགྲོ། ལོག་འགྲོ། ཅིག་རོགས། ག་ལེ་ཡིན་ད། ག་ལེ་ཡིན་ད། ཡ། ཡ། དར་ཆ་ག་པར་ཕྱིན་པ་རེད། བྱས་ཙང་། ང་ཚོ་དར་ཆ་ག་པར་ཕྱིན་པ་རེད། ཡ། ལས་ཀ་བྱེད་མཁན་མེད་མི་འདུག་ཁོང་ཁྲོ། ཅོ་མང་ཙེ། ཨ་ཁུ་ཙི། རང་གཞི་ནས་ལོག་ཡོང་ནས། ག་རེ་བྱས་སོང་། ལི་པའོ་ཧྲང་གིས་ས་བོན་བྱེད་ཡག་དེ་ཀུང་ཧྲེའི་ཐོན་སྐྱེད་ལས་ཀ་མ་རེད། སྐར་མའི་རྒྱག་མེད་ས། ད་ཚང་མ་ཡོང་མཁན་རེད་མི་འདུག་དངོས་གནས་དེ་འདྲས་ཟེར་གྱི་འདུག་ཡ། ཟེར་གི། ད་དུང་ང་ཚོ་སྐོང་བྱས་ཚོགས་འདུ་ཚོགས་སོང་། ད་ག་འདྲས་བྱེད་དགོས་རེད། ཡ། པཱ་ལགས། རང་གོ་བར་འགྲོ་ཨ། པཱ་ལགས། ལི་པའོ་ཧྲང་། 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 མར་སྡོད། ལི་པའོ་ཧྲང་། ཟེར་ཅོ། ག་ཅི་ཡོད། ཡ། ང་རྒྱལ་མ་བྱེད་ད། ངེད་ལ་མར་སྡོད་ད། མར་བསྡད་བྱས་ཤོད་ད། ཅོ་རང་གི་ཀླད་པ་ན་ཚ་ཡོད་རེད་པ། ང་རྒྱལ་མ་བྱེད་ད་ངོ་། ངའི་ཀླད་པ་མེད་རྒྱུ་བོ་ཉོ་ཡིན་ནས་བསམ་བློ་གནང་ཐབས་མེད། བློ་བདེ་པོ་བྱེད། རང་དེ་ཤུགས་མ་བྱེད། ཙི། ཅོ་རང་ནི་ཁ་བསྡམས་འདུག་ག་ལམ་སང་གི་འདུག་དང་གི། རླུང་དེ་ཕྲན་ཚ་ལ། ངས་རང་བྱེའོ། སྟག་ཟུག་ལས་ལས་ཀ་སྐམ་རྒྱབ་མེད་ས་ག་ཆེབ་ཡ། ཡ། ངས་ལ་ཆུ་འཐུང་དང་། ངས་ཅོ་རང་ལ་དངོས་སུ་བརྡ་ཐོ་བཏང་གི་ཡིན། དེ། ལན་ཧྭ་རྫོང་ཏང་ཨུ་ནས་ཐག་གཅོད་བྱེད་རྒྱུ་རེད། དོན་དག་དེ་ང་ཚུད་པའི་མི་སུ་གཅིག་དང་འབྲེལ་བ་མེད། ཨ་ཙི། དོན་དག་དེ་རང་དང་འབྲེལ་བ་མེད་ཟེར་ག་ཅེས་ལི་པའོ་ཧྲང་། ངས་སྔ་ས་ནས་ཤེས་བྱུང་། ཁ་སང་ངས་རང་ལ་ཆུ་ཚད་བྱས་བྱས་དེ་ཡག་དང་ཟེར་དུས། རང་གིས་ང་སྐོར་བྱས་དེ་ཡོད་མ་རེད་ཕ་གི་ཡོད་མ་རེད་ཟེར་ལབ་ཡིན་པ། ང་དང་ཐོག་སླེབས་དུས་ག་འདྲས་བཤད་པ། ལའོ་ཁ། ངས་རང་གི་ལས་ཀ་ཕྱོགས་ཡོངས་ནས་རྒྱབ་སྐྱོར་བྱས་པ་ཟེར་ག་ཅེས་རྒྱབ་སྐྱོར་ག་བྱས་པ། ཡ། ལོ་ཁ་ཤས་ལས་མ་ཕྱིན་པ་རང་ཞེ་དྲག་གཡུག་ཤག་ ངས་རྒྱབ་སྐྱོར་དང་གཞོགས་འདེགས་བྱ་དགོས་ས་དེ་སྔོན་འགྲོའི་ཆ་རྐྱེན་འོག་ལ་ཡིན། ག་རེ་སྔོན་འགྲོའི་ཆ་རྐྱེན། སྔོན་འགྲོའི་ཆ་རྐྱེན་ཆེ་ཤོས་དེ་མང་ཚོགས་དོགས་པ་མ་སླེབས་བྱས་པ་རེད། ཡོང་ང་། ཅོ་རང་ཤོད་དང་། རུ་ཁག་ནང་གི་ངལ་རྩོལ་ནུས་ཤུགས་དེ་གས་ས་བོན་བྱ་ག་ཕྱིན་པ་ཡིན་ན། ཞིང་ཁ་སུས་བཏབ་པ་འགྲོ་རེད། ཅོ། ཅོ་རང་གོ་གནས་དེ་ག་མེད་ཙང་བསམ་བློ་དེ་བཏང་ཐུབ་ཡོད་ཀྱི་མ་རེད། ང་ཧྲེ་ཀྲང་སོང་ཙང་། ངས་ཁྱོན་ཡོངས་ལ་བསམ་བློ་བཏང་མ་རེད་པས་ཨ། ག་རེ་བྱ་བྱ། དེ་དེ་བསྡད་པས་མ་གཏོགས་བརྟག་དཔྱད་བྱས་པས་ཨ། ངས་ངལ་རྩོལ་ནུས་ཤུགས་ཐོབ་པ་དེ་གས་སྟག་ཟུག་ལག་ཁྲིད་བྱས། སྟོན་ཐོག་བཏབ་ཀྱི་ཡོད། འདི་བྱ་བ་བཟང་པོ་མ་རེད་པས་ཨ། ད་ལྟ་རྩ་འཛུགས་ནས་འབྲུ་རིགས་ཐོན་སྤེལ་བྱ་ཐད་ལ་བྱེད་ཐབས་མང་པོ་བཏོན་ཤག་ང་ཚོ་དམག་སྤྱི་ནས་འབྲུ་རིགས་ཐོན་སྤེལ་ག་ཚད་བྱེད་འོས་མེད་རེ་བ་བཏོན་ཡོད་རེད། འདི་ལས་འགན་གལ་ཆེ་ཤོས་དེ་རེད། ཅོ། ས་བོན་བྱ་དོན་དག་འདི་ཕར་ཙམ་རྒྱག་ན་ཡོང་འདུག་ཨ། རང་གི་བྱེད་ཐབས་དེ་གཅིག་བཤད་ཡ་ཡོད། བུ་ལུ་མེད་ས། ཨ་ཙི། སྐད་ཆུང་ཙམ་རྒྱོབ་དང་། སྟོན་ཐོག་བཏབ་ཡག་ཟེར་ཡག་དེ་ཚན་རིག་ལ་བརྟེན་དགོས་རེད་མ་གཏོགས་གང་བྱུང་བྱེད་ཡག་ཡོད་མ་རེད་ད། ཕག་པ་གསོ་ཡག་དང་འབྲུ་རིགས་བཏབ་ཡག་ཟེར་ཡག་དེ་ལམ་སང་ཚར་ཚར་ཤོག་ཡོད་བསམ་གྱི་འདུག་གས། ཅོ་རང་གིས་ད་ལྟ་སྐད་ཆ་ཁ་ནས་གང་ཐོན་ཀྱང་བཤད་ཀྱི། ཁོང་ཚོས་ཅོ་རང་ལ་ཡ་ལོག་སྤྱོད་རེད་ཟེར་ད་ཤེས་ཀྱི་ཡོད་པས། ཚན་རིག་དང་མཐུན་པོ་བྱ་དགོས་རེད། ཚན་རིག་ཟེར་ག་རེ་ཡིན་མིན་ཤེས་ཀྱི་ཡོད་པས། ང་ལོག་སྤྱོད་པ་རེད་ཟེར་ག་བྱེད། ཅོ་རང་ནི་གུང་བུ་མེད་པ་ཚར་ཚར་འགྲོ་གི། ལི་པའོ་ཧྲ། རང་དངོས་གནས་འགྱུར་ཤག་དེ་སྔོན་གྱི་ལི་པའོ་ཧྲ་དེ་བསྡད་མི་འདུག་ཨ། ད་རང་ལོ་ག་ཚོད་སླེབས་འདུག་སྐད་ཆ་བཤད་དུས་དང་དོན་དག་སྒྲུབ་དུས་སླེབས་འགྲོ་བཞིན་མི་འདུག་ཨ། ལི་པའོ་ཧྲ་གིས་བཤད་པ་ལ་ཡིད་ཆེས་འདུག་ཨེ། ཅོ། སེམས་ཁྲང་ལ་མཐོང་རྒྱུ་ཡོད་མ་རེད་ལ། ཐ་བུ་དོ། ཚུལ་ལྡན་གྱིས་ཞིང་པ་བྱས་བསྡད་པ་རེད། ཉིན་ཤས་གོང་ཅོ་རང་ནང་བསྡད་མེད་ཙང་། པའོ་ཧྲན་གྱིས་རྩ་འཛུགས་ཀྱི་ཚབ་བྱས་ནས་སེམས་ཁྲང་དང་སྐད་ཆ་བྱེད་དུས། སེམས་ཁྲང་གིས་རྩ་འཛུགས་ལ་རྒྱབ་རྟེན་བྱས་ན་ཡོང་མ་རེད་པ། མ་གཞི་ནས། པའོ་ཧྲན་ང་རང་ཚོའི་དགའ་པོ་ཉེ་པོ་མ་རེད་པས་ཨ། ད་འགྲིག་ཤག་མ་ཤོད་ད། ངས་རང་ལ་ཕྱོགས་བྱེད་ཀྱི་ཡོད་ད། རང་གི་སྐད་ཆ་འདི་མི་གཙང་མའི་མདུན་ལ་བཤད་ཙང་། མི་སེམས་ཚང་མ་རང་གིས་དཀྲུགས་རེད། ཅོ་ཅོ། ངས་ལག་ཐག་མ་སོང་། ཅོ་ཅོ། ཡིན་ནའི་ཅོ་རང་ད་ལྟ་ལོག་སླེབས་ཙང་ང་ག་གེ་ཞིག་ལ་ཞེད་མི་འདུག་གཙོ་བོ་དེ་སྐར་མ་མ་བརྒྱབ་ཡག་དེ་རེད། ང་ད་གལ་མི་འདུག་ད་རེས་གླ་ཕོགས་ཡོད་རེད་པ། ཡིན་ནའི་ཧྲི་ཡོན་འདི་གས་ལས་ཀ་བྱེད་ཐེངས་གཅིག་ལ་མོ་ཙ་ཁ་ཤས་ལས་ཡོད་མ་རེད། ད་ལྟ་དེ་མེད་པ་ཆགས་པ་ཡིན་ན། སུས་ས་བོན་བྱེད་ག་འགྲོ་འདོད་ཡོད་རེད་ཨ། སྐར་མ་བརྒྱབ་ཡག་དེ་ཧྲི་ཡོན་ཚོའི་སྲོག་རྩ་དང་ཁྱད་ཡོད་མ་རེད། པཱ་ལགས། ངས་བྱས་ན་དོན་དག་འདི་ལས་སླ་པོ་ཞེ་དྲག་རེད། ཁྱེད་རང་གིས་ཞིང་ཆེན་ལ་བཀའ་བཏང་རོགས་ཞུས་ན་དག་མ་རེད་པས། རང་ཡིན་ན། དོན་དག་བྱེད་དུས་ཆབ་སྲིད་ཀྱི་ཆུ་ཚད་ཏོག་ཙམ་མི་འདུག་ཀླད་པ་དཀྲུག་ཤིང་མེད་པས་ཨ། སྔོན་ལ་དོན་དག་འདི་ཞིང་ཆེན་ལ་སྙན་སེང་ཞུ་གི་ཡོད་མེད་ཤེས་ཡོད་མ་རེད། དམག་དཔུང་ནང་ལ་ཆ་ཞོག་དང་། གལ་སྲིད་ང་བརྒྱ་དཔོན་ཡིན་པ་ཡིན་ན། ངས་དོན་དག་འདི་རུ་དཔོན་ལ་སྙན་སེང་ཞུ་མ་རེད་པས། རུ་དཔོན་སྟོང་དཔོན་མདའ་དཔོན་ལ་མ་ཞུས་བྱས་ངས་ཐད་ཀར་ཁྲི་དཔོན་ལ་ཞུས་པ་ཡིན་ན། ངོ་བོ་དེ་ལོགས་ཀ་ཆགས་པ་རེད། ཤེས་ཀྱི་ཡོད་པས་ཨ། ལགས་རེད་ལགས་རེད། ཁྱེད་རང་གིས་གསུངས་པ་ངས་ཚང་མ་ཤེས་ཀྱི་ཡོད། ཡིན་ནའི་ད་ལྟ་ཁྱེད་རང་རུ་དཔོན་མ་རེད་ད། དམག་དཔོན་ཆེན་མོ་རེད་པ། ང་ཞིང་པ་ཡིན་མ་གཏོགས་དམག་དཔོན་ཞིག་ད་མེད། ང་ཁྱེད་ཚོ་ནང་བཞིན་ཡན་པའི་གྲོང་ཚོའི་ཞིང་པ་དཀྱུས་མ་ཅིག་ཡིན། གང་ལྟར། ཅང་སུའུ་ནས་ཁྱེར་ཡོང་ཚར་བ་རེད། སང་ཉིན་ང་ཚོ་ནང་མི་དེ་གའི་རི་ལ་ཕྱིན་བྱས། སྔོན་ལ་ཅང་སུའུ་དེ་གའི་བཏབ། དེ་ནས་བཤད་ཆོག་རེད་མ་རེད་པས། སྔོན་ལ་ང་རང་ཚོ་འགྲོ། རང་གིས་བྱས་ན། ཡོང་ང་། སང་ཉིན་ང་སྤུ་གུ་ཁྲིད་བྱས་ཡོང་གི་ཡིན། ཅོ་ཅོ། ང་ཡང་ཡོང་གི་ཡིན། པཱ་ལགས། ང་ཡོང་གི་ཡིན། ཡག་པོ་འདུག་གཅུང་མོ། ཨ། རང་། ཡོང་གི་ཡིན། ཡོང་གི་ཡིན། ཁྱེད་ཚོ་ཚང་མ་འགྲོ་མཁན་ཡིན་ན་ངས་ནང་ལ་སྤུ་གུ་ཚོ་ཁ་ལག་བཟོས། ཡག་པོ་འདུག་ཡག་པོ་འདུག་ཝེ། རང་གི་འདྲ་ཅིག་ཡིན་པ། ཡོང་གི་ཡིན། ང་ཡོང་གི་ཡིན། འདུག་སེ་ད་ག་རེད་པ། སང་ཉིན་ང་ཚོ་དཀར་གཙང་ནང་མི་དེ་གས་རེ་རེ་འགྲོ། རྫོང་གཞུང་ལས་ཁང་རེད་པས། ང་ཀན་ཙུའུ་ཀྲང་ཡིན། ཧྲུའུ་ཅི་གཞོན་པ་མ་ཧྥང་ཧྲན་བསྡད་འདུག་གས། བསྡད་མི་འདུག་ཟེར། ག་པར་ཕྱིན་སོང་། ས་ཁུལ་ཚོགས་འདུར་ཕྱིན་སོང་ཟེར། ཡོང་ང་ཡོང་ང་ངས་ཤེས་སོང་། ལོག་ཡོང་བ་ཡིན་ན། རང་གི་མི་དེ་ངས་ཡིན་གཅིག་ཐུག་བྱ་འོས་ཟེར་གྱི་ལབ་ཨ། ད་ག་ཡིན། ཁྱོད་རང་ལྟོས་དང་། ངས་ཁྱོད་རྩིས་བཤད་མི་ཐུབ་ཨ། ལོག་མ་དངོས་གནས་བསྡད་ཡོང་མ་རེད། བཤད་སྟངས་གཅིག་པ་གཅིག་རྐྱང་རེད་ཤག་ས་ཁུལ་ཚོགས་འདུར་ཕྱིན་སོང་། རང་ཡིན་ན། ཡ། འདི་ག་རེ་ཟེར་གི་རེད། ག་རེ་ཟེར་གི་རེད་ཟེར། ང་དངངས་སྐྲག་ལངས་གི། ཨ་ཙི། ངས་བཏབ་པའི་ལྕགས་སོལ་འབུ་རྒྱོབ་ཤག་ཁྱོད་རང་དངངས་སྐྲག་ལངས་ནས་ཕན་ག་རེ་ཐོགས་རེད། ངས་ཁྱོད་རང་བཤད། འབུ་སྨན་ད་ལྟ་ཁ་དང་པོ་ཞེ་དྲག་ཡོད་རེད། ཀུང་ཧྲེ་ན་ཡོད་མ་རེད་ལ། རྫོང་ནས་འཆར་གཞི་གཞིར་བཟུང་ཁ་ཁ་ལ་སྤྲད་དགོས་རེད། ད་ལྟ་ལའོ་མ་མེད་ཙང་། འགན་འཁྱེར་མཁན་མེད་པ། ཡོང་ང་། ངས་ལམ་སང་རྫོང་ཨུའི་སྒོ་རའི་ནང་ཕྱིན་བྱས་ཕ་གིར་སྒུག་པ་ཡིན་ན། མི་དེ་ཏན་ཏན་ཐུག་ཤི། ཨ་ཙི་ཅོ། ཅོ། ཡིན་པ་ཧྲ་ངས་རང་ལ་བཤད་འོ། ང་དེ་སྔོན་མྱུལ་ཞིབ་མ་བྱེད་མྱོང་ཡོད། མྱུལ་ཞིབ་བྱེད་པ་བྱུང་ན་ང་ལ་ཁྱེད་ཉན་ཡོང་མ་ཤེས། ངའི་མདུན་ལ་ཀྲབ་ལ་རྩིག་གི་ཤོག་ཤི། ཅོ། ཅོ། ཧྲུའུ་ཅི་མ་ལགས། ཧྲུའུ་ཅི་མ་ལགས། ཏོག་ཙམ་བཞུགས་དང་། ལས་ག་རེ་ཡོད། ཡིག་ཅིག་ལ་ཁྱེད་རང་གིས་མཆན་འགོད་གནང་དགོས་ཀྱི། ཡོད་ཅི་ད། ཁྱེད་རང་ཕྱིར་ཐོན་ཡིན་པས། ང་ས་ཁུལ་ཚོགས་འདུར་འགྲོ་མཁན་ཡིན། འོ་རེད། གལ་སྲིད་དམག་དཔོན་ཆེན་པོ་ཀན་ལགས་ཕེབས་སོང་ན། རང་གིས་ཁོང་ལ་ང་ག་དུས་ཡོང་མེད་གཏན་འཁེལ་མེད་ཟེར་ཞུས། ལས་ག་རེ་ཡོད་ནའི་ངའི་ནང་ལ་ཁ་པར་རྒྱབ་ཨ། ཨོ། ཧྲུའུ་ཅི་མ་ལགས་ག་རེ་ར་ཞིག་གནང་བ་ཡིན་ན། དམག་དཔོན་ཆེན་པོ་ཀན་ལགས་ཕེབས་རེས་སུ་སླེབས་འདུག་ག་ཞིབ་ཆ་བྱེད་འགྲོ་གི་ཡིན། མ་ཧྥང་ཧྲན། ཨ་ཙི། དམག་དཔོན་ཆེན་པོ་ཀན་ལགས། མ་ཧྥང་ཧྲན། དམག་དཔོན་ཆེན་པོ་ཀན་ལགས། མ་ཧྥང་ཧྲན་ག་པར་འདུག་ཧྲུའུ་ཅི་ལགས་ས་ཁུལ་ལ་ཚོགས་འདུར་ཐད་སོང་། ཚོགས་འདུར་ཕྱིན་སོང་ཨེ། ཨོ། ག་དུས་ཕྱིན་སོང་། ཨོ། ཉིན་གཉིས་གོང་ནས། ག་དུས་ལོག་ཡོང་དགོས་ཤེས། ཉིན་གཉིས་རྗེས་ལ། ཉིན་མོ་གཉིས། ཡོང་ང་། ཉིན་མོ་གཉིས་རྗེས་ལ། གཞོན་པ། ཆུ་ཚོད་ག་ཚོད་འདུག་གཅིག་ལྟོས་དང་། ལགས་སོ། ཆུ་ཚོད་12དང་སྐར་མ་35ཤག་ཆུ་ཚོད་12དང་སྐར་མ་35། ཨོ། ངས་གསལ་པོ་མཐོང་བྱུང་། དེ་རིང་ཚེས་པ་14རེད་པ། ཚེས་པ་16གི་ཆུ་ཚོད་12དང་སྐར་མ་35། མ་ཧྥང་ཧྲན་ལོག་ཡོང་གི་རེད་པ། ཨོ། ཕལ་ཆེར་ལོག་ཕེབས་རེད། ཕལ་ཆེར་ཟེར། ཕལ་ཆེར་ཟེར་ག་ཟེར་རེད། ཨོ། ཁོང་གིས་གཏན་འཁེལ་ཐུབ་མི་སོང་གསུང་གི། དེ་མ་འཁེལ་ན་ཁ་ཐུག་ལབ་ནི་ད་ག་རེད། ངས་རང་བཤད་འོ། དམག་སའི་ཐོག་ལ་དེའི་དམག་དོན་གནས་ཚུལ་རྫུན་ཞུ་བྱས་པ་ས། ངས་མ་ཧྥང་ཧྲན་སྲོག་ཐོག་གཏང་གི་རེད་ཤེས་ཀྱི་ཡོད་པས། ཞུས་ཙང་དམག་དཔོན་ཆེན་པོ་ཀན་ལགས། ཡོང་ང་། ཚེས་པ་16གི་ཆུ་ཚོད་12དང་སྐར་མ་35། དེ་མཐོང་བྱུང་ང་། ང་ས་ཆ་ད་ག་སྒུག་བསྡད་ཡིན། ཏན་ཏན་ཐུག་ཤི། དམག་དཔོན་ཆེན་པོ་ཀན་ལགས། དེ་ལས་སྦུག་ལ་སྐུ་ངལ་གསོ་ག་ཐད་འདུག་ངལ་གསོ་རྒྱག་གི་མེད། གཡུག་ཤོག་ས་ཐག་རིང་པོ་འདི་འདྲས་ནས་ཡོང་ཙང་། ང་དངོས་གནས་སྡུག་བསྔལ་ར་བྱས་བྱུང་། ཨ་ཙི། དམག་དཔོན་ཆེན་པོ་ཀན་ལགས། ཟ་ཁང་ནང་ཆོག་ག་ཐད་འདུག་གཞོན་པ། ང་ར་ཟ་ཡག་ང་རས་ཁྱེར་ཡོད་དེ། ཨ་ཙི། དམག་དཔོན་ཆེན་པོ་ཀན་ལགས། ཁྱེད་རང་འདི་མཆོད་མཁན་ག་པར་ཡོད་རེད། ང་རང་ཟ་ཁང་ནང་ཐད་འདུག་རིང་པོ་འདུག་དམག་དཔོན་ཆེན་པོ་ཀན་ལགས། དམག་དཔོན་ཆེན་པོ་ཀན་ལགས། དེར་བཞུགས་བྱས་མ་མཆོད། ཨ་ལེ། ངས་ཤེས་སོང་། རྫོང་སྲིད་གཞུང་གི་དགོང་དྲོ་ལ་བཙལ་བ་ཡིན་ན། ཞབས་འདྲེན་ཞུ་གི་ཟེར་བ་རེད་པ། ཡོང་ང་། ཕ་གིར། ང་ཕ་གིར་ཕྱིན་བྱས། ཉིན་མཚན་གཉིས་ཙམ་ཉལ་བསྡད་ཡིན། ལྟོས་དང་། གནམ་གཤིས་ཡག་པོ་སོང་ཙང་ཉལ་ཆས་དགོས་ཡག་མི་འདུག་ང་ཕ་གིར་ཉལ་ཐག་ཆོད་ཡིན། སྔ་ཕྱི་མ་གཏོགས་མི་དེ་ཏན་ཏན་ཐུག་ཤག་ང་ཕ་གིར་ཉལ་བསྡད་བྱས་ག་པར་ལ་འགྲོ་མེད། དམག་དཔོན་ཆེན་པོ་རྒན་ལགས། གསེར་ནང་གི་མེ་ཏོག་འདྲ་ཞིག་ན་ནིང་བ་ནི་ས་ཆ་སྐྱིད་པོ་ཞིག་དམག་འཐབ་ཆེད་དུ་ལ་ནི་ཐོན་སྐྱེད་བྱེད། གདོང་ཤོག་གསུམ་ང་དགུ་ནི་མིག་དཔེ་ཡིན། ཧ་ཙི། ཝེ། ཧྲུའུ་ཅི་མ་ལགས་ཐུག་རོགས། ཝེ། སུ་ཡིན་པ། ཧྲུའུ་ཅི་མ་ལགས། ཁྱེད་རང་མགྱོགས་སུ་ལོག་ཕེབས་དགོས། ཁོང་གིས་དགོང་དག་གི་བསིལ་ཁང་ལ་ཉིན་མཚན་གསུམ་བཞུགས་ཉེར་བཞག་ག་འདྲས་ཞུས་ནས་གསན་གྱི་མི་འདུག་རང་གིས་ཁོང་ཕ་གིར་བཞུགས་རུ་མ་བཅུག་ལ། བག་ཆགས་ངན་པ་ཞེ་དྲག་ཆགས་ཀྱི་རེད། ཁ་བརྡ་བྱས་ནས་ཁོང་ཐད་རུ་བཅུག་གལ་སྲིད་མ་ཐེབས་ཡིན་ན། སྣེ་ལེན་ཁང་ལ་བཞུགས་ག་ཐད་ཞུས། གལ་སྲིད་ཁོང་མ་ཐེབས་ཡིན་ན། ཨ་ཙི། རང་གི་ཀླད་པ་དེ་ག་རེ་བྱེད་ཡ་རེད་ཨ། རང་གིས་ཞུས་པ་མ་གསན་ན་མི་མང་ཙམ་ཕྱིན་བྱས་མཉམ་དུ་ཞུས། ཐབས་ཤེས་གཉིས་ཀ་རེད། ལགས་སོ། ངས་ད་ཚོད་ཅིག་བལྟས། དམག་དཔོན་ཆེན་པོ་རྒན་ལགས། དེ་ལས་ཁྱེད་རང་སྣེ་ལེན་ཁང་ལ་བཞུགས་ག་ཕེབས། སྤྲོ་པོ་ཞེ་དྲག་ཡོད་རེད། ཕ་གིར། འོ་ལགས། ང་ད་ག་སྐྱིད་པ། མིག་གདངས་པ་ད་ག་གནམ་མཐོང་གི། དེ་ཚ་བ་ཚ་པོ་བྱས་སྤྲོ་པོ་ཡོད་མ་རེད། སྣེ་ལེན་ཁང་ལ་བཞུགས་པ་ཡིན་ན་སྤྲོ་པོ་ཡོད་པས་མ་ཚད་ཁོར་ཡུག་ཡག་པོ་ཞེ་དྲག་ཡོད་རེད་ད། མ་ཧྥང་ཧྲང་ལོ་ལེགས་སོང་བས། ཕེབས་རྒྱུ་རེད། བྱས་ན་ང་ད་ག་ཉལ་བྱས་སྒུག་བསྡད་ཡིན། དམག་དཔོན་ཆེན་པོ་རྒན་ལགས། དགོངས་འགལ་མེད་པ་བྱེད། ཁྱེད་རང་གི་བདེ་ཐང་དང་སྤྲོ་པོ་ཡོང་ཡ་ཆེད་དུ། དེ་ལས་ང་རང་ཚོ་སྣེ་ལེན་ཁང་ལ་ཐད་དོ། ཡིན་ད། ཡིན་ད། ཤོག་ཅིག་མ་ཉེ། ཝེ་ཝེ་ཝེ། ག་རེ་བྱེད་ཡོད། ཁྱེད་རང་མ་ཁྱེད་རང་ཚོ་ང་རྒྱལ་པོ་དེ་ཐུག་གི་ཡོད་པས། ཅིག་མ་ཤོག་ད་ཅིག་ཝེ། ག་རེ་བྱེད་ཡ། ཁྱེད་ཚོ་ག་རེ་བྱེད་ཡོད། ག་རེ་བྱེད་ཡིན་པ། ང་ཚོ་དེ། ཁྱེད་རང་ག་རེ་གནང་ག་ཕེབས་པ། རང་ག་རེ་བྱེད་ག་ཡོང་པ། ག་ཚེ་ཞིང་ཁ་གནས་ཚུལ་ལྷག་ཤག་ག་རེ་བྱེད། འགྲོ་ཤོག་ག་རེ་བྱེད་དོ། ཁྱེད་རང་ཐད་དང་ཁྱིམ་རེད། ངས་ད་ལྟ་གསལ་བཤད་ཞུ་ཐུབ་མ་སོང་། ག་འདྲ་བྱེད་ཀྱི་ཨ། ཅོ་མ་ཚད་ཅོ་ཉོ་ཆེ། ཨོ་ཨོ་ཨོ། ཙུའུ་ཁྲང་། སུས་དེ་འདྲའི་སྟབས་ཚིག་ཏུ། མ་རེད་ཙུའུ་ཁྲང་། དེ་འདྲས་རེད། ཉིན་ཤས་གོང་ལ་ཧྥང་ལོ་ཀུང་ཧྲེ་ཐོན་སྐྱེད་རུ་ཆེན་དང་ཐོན་སྐྱེད་རུ་ཆུང་རིམ་པ་གསུམ་གྱི་སྤྱི་བདེའི་སྐུལ་སློང་ཚོགས་འདུ་ཚོགས། ཚོགས་འདུའི་ཐོག་ལ་སྤྱི་བདེ་པའི་ཚད་གཞི་ག་འདྲས་ཡིན་མིན་ཁྱབ་བསྒྲགས་གནང་སོང་ཨ། གླ་ལྔ་བདུན་བྱས་པ་གསུམ་བཏབ་དགོས་ཀྱི། དྲུག་བྱས་པ་བཞི་བཏབ་དགོས་ཀྱི། གཏན་འབེབས་དེ་ནས་བརྒལ་བ་ཡིན་ན་ཏང་ཡོན་ཡིན་ན་ཏང་སྐྱིད་སྡུག་ནས་ཕུད། ལས་བྱེད་གནས་དབྱུང་དང་སྤྱིར་བཏང་མང་ཚོགས་ཡིན་ན་ཆབ་སྲིད་ཀྱི་འགན་འཁྱེར་ཡོང་འདུག་ཨ། རང་ཤོད་ད་ལྟ་དེ་འདྲས། ཅོ་ཅོ། དེ་གོང་རིམ་བཀའ་སོང་ཙང་ང་ཚོས་ལག་བསྟར་བྱས་ན་དག་རེད། ཙུའུ་ཁྲང་། རང་འདོད་དང་དེ་སྤྱི་བདེ་པ་ཞིག་དང་ཟེར་གྱི་རེད་པས། ཨ་ཅེ་ལི་མས་ཐང་ཡོན་དགོས་པ་ནང་བཞིན་དེབ་ཅིག་ལ་ཧ་ཡང་ནང་བླུགས་ན་ཧ་ཡང་གི་མཐིལ་ལ་འཇག་གི་ཡོད་པ་དང་ཆ་རེད། དེ་འདྲས་དེ་དྲ་ཐག་ཆོད་པ་རེད། ཟིང་རྒྱབ་པ་རེད། ཞའོ་ཧུ། དེའི་ཐད་ལ་རང་གིས་ཤེས་ཀྱི་ཡོད་རེད་པ། མ་བཀག་བྱ་ག་ཤི་ག་ཨོ་རྒན་ལགས། ཁོ་ཚོས་ཀུན་སྤྱོད་དེ་འདྲས་བྱས་པ་རེད། ང་ཐབས་ཤེས་ག་འགྲོ་རེད། ཙུའུ་ཁྲང་། རང་ལས་བཟང་ང་ཚོ་ལས་གདེང་ཚོད་སླེབས་སོང་། རང་གིས་ཤོད་དང་། ང་ཚོ་ག་འདྲས་བྱུང་རེད། ག་འདྲས་བྱུང་རེད་ཟེར། གོ། ཚང་མ་གོ། དེ་སྔོན་ག་འདྲས་བཏབ་ནས་ད་རང་བཏབ། ཚང་མ་གོ། ཚང་མ་གོ་ཤོག་ཚང་མ་གོ། ཚང་མ་གོ། ཚང་མ་གོ། དེ་དབུ་ཁྲིད་ཀར་ད། ཅོ་རང་གི་དབུ་ཁྲིད་ཀྱི་གྲལ་ལངས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། གོ། གོ་ཤིག་ཀྲུའུ་ཙི། ཚང་མ་གོ་ཤོག་ད་གོ་མ་རེད། ཡར་གོ་ཤོག་ ཀོ་ཀོ་ཀོ། ཚང་མ་ཀོ། འོ་དེ་བཏབ་ཆོག་རེད། རང་གིས་བཤད་པའི་དངོས་གནས་རེད་པས། དངོས་གནས་ཡིན། ང་ད་ལྟ་ཞིང་ཁའི་ནང་ནས་ཡོང་བ་ཡིན། དམག་དཔོན་ཆེན་མོ་གང་ལགས་ཀྱིས་ཁོང་ཚོའི་སྣེ་ཁྲིད་ནས་ཅི་ཐེབས་བྱེད་ཀྱི། ལའོ་ཀང་ཟེར་མཁན་དེ་ཡིན་ན། ཡ་ཡིན་ག་རེ་བྱེད་ཀྱི་ཡོད་རེད། ཨོ་ཡ། ངས་ཤེས་སོང་། རང་རྒྱུགས་ཤིག་མ་རེད། མ་རེད། ག་རེ་བྱེད་པ། ངའི་ཞེ་ཞང་ཧྲི་ཐའོ་གི་ལས་ཀ་དེ། ཡོང་ང་ཡོང་ང་། སང་ཉིན་ལས་ཀ་ཤོག་ཟེར། ཐག་ཆད་ན་ཐག་ཆད་ན། འོ་རེད་འོ་རེད། ཁྱེད་རང་གིས་མི་གཞན་དག་ལ་ངས་ཁྱེད་རང་ལ་གནས་ཚུལ་དེ་ཞུས་བཅུག་ཟེར་ཁྱོན་ནས་མ་གསུང་ཨ། དེ་རང་གིས་ང་ལབ་དགོས་ཡོད་རེད་པས། ད་རྒྱུགས་རྒྱུགས། ཐག་ཆད་ན་ཐག་ཆད་ན། ང་འགྲོ་གི་ཡིན། པཱ་ལགས། པཱ་ལགས། ཡ། ཨ་ཁུ་པའོ་ཧྲན་སླེབས་སོང་། ཨ་ཁུ་པའོ་ཧྲན་སླེབས་སོང་། ཡོང་ང་། ཡག་པོ་ཅིག་སླེབས་བྱུང་། ཅོ། ར་ཙི། མཚམས་ཞོག་དང་། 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 ལས་ཀ་བྱེད་མ་རེད། བར་མཚམས་ཏག་ཏག་བསྡད་མི་འདུག་མཚམས་བཞག་ཆོག་མི་ཡོང་། མུ་མཐུད་དུ། རེད་རེད་རེད་རེད། མུ་མཐུད་དུ་ཡིན་ད། མུ་མཐུད་ཡིན་ད། ཡིན་ད་ཡིན་ད། ལྟ་ལྟ་ལྟ། ཅོ། བར་མཚམས་དེ་གོང་རིམ་གྱིས་གཏན་འཁེལ་བྱས་པ་རེད། ཅོ་རང་གིས་ག་དུས་ཡིན་ནའི་རྩ་འཛུགས་ཀྱི་ཁ་གཏད་ལངས་ཆོག་ག་རེད་དོ། རྩ་འཛུགས་ཟེར་ཡག་དེ་མི་མང་ཤས་རེད་མ་གཏོགས། ཉུང་ཤས་ཀྱི་རྩ་འཛུགས་མ་རེད་ད། ཁྱེད་རང་ཚོས་བར་མཚམས་གཞི་བཙུགས་བཏབ་ཡིན་ན་ཡོང་གི་རེད་པས་ཨ། ཡུལ་མི་ཚོ་འདི་འདྲ་བཏབ་ཡིན་ན་མོས་མཐུན་ཡོད་པས་ཨ། མོས་མཐུན་མེད། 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 པའོ་ཧྲན། རང་གི་སྐྱེ་དངོས་ཞིང་པ་རེད། བཏབ་སྟངས་འདི་འདྲས་བཏབ་ཡིན་ན། རྐང་པའི་ཐག་ཚད་བཞག་ལོ་ཏོག་དང་གཅིག་རེད་པས་ཨ། ཁྱེད་རང་ཚོས་ཞིབ་འཇུག་བྱས་པས། འདི་དཔོན་ཉམས་རིང་ལུགས་བྱུང་གྲས་ཤིག་རང་ཧྲ་ཀྲང་བྱས་བྱས་ཉིན་ཁ་ཤས་ལས་འགྲོ་གི་ཡོད་མ་རེད། ལས་ག་རེ་བྱས་པ་ཡིན་ནའི་ཞིབ་འཇུག་བྱེད་ཀྱི་མི་འདུག་ལ། མང་ཚོགས་ལ་གཏུག་གི་མི་འདུག་ངས་བརྟག་དཔྱད་མ་བྱས་པ་ག་རེ་བྱས་སོང་ཨ། ངས་བརྟག་དཔྱད་བྱས་མ་སོང་ཟེར་ཡ་ག་རེ་ཡིན་པ། གསུམ་བྱས་དྲུག་དང་བཞི་བྱས་བདུན། ཟླ་ཉིན་ཀུང་ཧྲེ་ཁག་གིས་བར་ཐག་འདི་གཞིར་བཟུང་དཔྱིད་འདེབས་བྱས་པ་རེད། ཅོ་རང་དེ་མ་ཡོང་ཡ་ག་རེ། ཟླ་ཉིན་འདི་འདྲས་སྟབས་རེད། ཡིན་ནའི་དེ་སྔོན་དང་བསྡུར་བ་ཡིན་ན་ཐོན་འབོར་ག་འདྲས་བྱུང་འདུག་ག་འདྲས་བྱུང་འདུག །3%ཡན་ཆད་ཉུང་རུ་ཕྱིན་པ་རེད། ཁུངས་ལུང་མེད་སྐྱོར་རང་རེད། ང་ཚོར་རག་པའི་གྲངས་གཞི་དེ། དེ་སྔོན་ལས་30%མང་རུ་ཕྱིན་ཤག་ལི་པའོ་ཧྲན། ངས་རང་ལ་བཤད་འོ། ངའི་གྲངས་གཞི་དེ། མང་ཚོགས་ཀྱིས་ང་ཟེར་གི། ཁོང་ཚོ་གྲོད་ཁོག་རྒྱགས་ཚད་ཟ་ཡ་བྱུང་སེམས་པོ་ཡོད་རེད། བྱས་ཙང་ཁོ་ཚོས་སྐད་ཆ་གང་བྱུང་མང་བྱུང་བཤད་སྲིད་མ་རེད། ཡོང་ང་ཡོང་ང་། ངས་ཅོ་རང་ཁ་གཏད་ཆོག་མ་སོང་ཨ། ད་བྱས་ན་ངས་ཧྲུའུ་ཅི་སྐད་བཏང་རྗེས་གནས་ལུགས་བཤད་བཅུག་རྒྱུགས། ངས་མི་འདི་ཐུག་པ་བསམ་བསྡད་ཡོད། གཞོན་པ་ཡོན་ད་ག་སྡོད་དང་། གཞོན་པ་ཁ་ཤས་ཤོག་ཅེས། པའོ་ཧྲན་གྱི་ཧོན་ཀོ་དང་གུ་ཐུང་ཕིང་ནི་ཞིང་ཁ་བཏབ་ཆོག་རེད་རེད་རེད། རེད་ཤག་རེད་ཤག་ཡོང་ང་། ངས་རང་ལ་བཤད་ཡོད་ད། ངས་ཅོ་རང་བཤད་འོ། སྒུག་ཤིག་ང་ཧྲུའུ་ཅི་འཚོལ་ག་འགྲོ་གི་ཡིན། རང་གིས་མ་དབང་ཤོག་དེར་ཁྲིད་ཤོག་ཧྲུའུ་ཅི། ཧྲུའུ་ཅི་རང་ལྟོས་དང་། དཔྱིད་འདེབས་བྱས་ཚར་ཤག་རང་གིས་ཁོང་ལ་གསལ་པོ་ཞུས་པས། ཐེངས་མ་མང་པོ་བཤད་པ་ཡིན། བར་ཐག་གི་ཚད་གཞི་ཞུས་མེད་པས་ཨ། ལབ་ཡིན་ཏེ་ཉན་རོགས་བྱེད་མི་འདུག་ག་ལེ་ཡིན་ད། ལྟོས་དང་ད། ལྟོས་དང་། ཚད་གཞི་དེ་འདྲས་ཀྱིས་ག་པར་ཡོང་གི་རེད། དེ་དང་ཐོག་གི་ཚད་གཞི་དེ་རེད་ཤག་དམག་དཔོན་ཆེན་མོ་ག་པར་བཞུགས་འདུག་ཕ་གིར་ཕ་གིར་འདུག་ཞའོ་ཧོ་ཡ། ལགས། ཅོ། ཅོ། ཧྲུའུ་ཅི་སླེབས་སོང་། དམག་དཔོན་ཆེན་མོ་ཀན་ལགས་རྒྱུན་རིང་པོ་མཇལ་མ་བྱུང་ང་། ཁྱེད་རང་སྐུ་གཟུགས་བདེ་པོ་ཡིན་པས། ང་བདེ་ཐག་ཆོད་ཡིན། ཁྱེད་རང་ཚོས་རྙོག་དྲ་མ་བཟོས་པ་ཡིན་ན་ང་བདེ་པོ་ཡོད་པས་མ་ཚད། མང་ཚོགས་ཚོ་ཡང་བདེ་པོ་ཡོད་རེད། གནས་ཚུལ་འདི་ངས་ཤེས་བྱུང་། བྱས་ཙང་དེ་རིང་ཁྱེད་རང་ལ་དགོངས་དག་ཐུགས་བདེན་ཞུ་ག་བཅར་བ་ཡིན་ད། དེ་ཤག་ང་བྲེལ་བ་ཞེ་དྲག་འདུག་སློབ་སྦྱོང་བྱས། ཞིབ་འཇུག་བརྟག་དཔྱད་བྱས། ད་དུང་ལྟ་ཞིབ་བྱེད་ག་ཕྱིན། གང་ལྟར་ག་ས་ག་ལ་འགྲོ་དགོས་ཀྱི། བྱས་ཙང་ཁྱེད་རང་དེ་བཅར་ཡག་མ་བྱུང་། བྱས་ཙང་། བྱས་ཙང་ཁྱེད་རང་དགོངས་ཡུན་རིང་དགོངས་མ་ཚོམ་ཞུ་གི་ཡིན། དེ་ཤག་གི་གཞོན་ནུ་དེ་ཚོ་ཧ་གཉིད་མ་ཁོམ་རང་རེད། ཁྱེད་རང་ཀུན་སློང་བཞེངས་པ་དེ་ངས་བསམ་ཤེས་ཐུབ་ཀྱི། དེ་ཚོ་དོན་དག་ལོགས་ཀ་རེད། ཉམས་མྱོང་མཉམ་བསྲེས་བྱས་མ་ཡོང་ཨ། ལགས་ལགས། བྱས་ན་སྤྱི་དེབ་བྱས་སྐོར་དུ་ཞུ་གི་ཡིན་ད། ལུགས་མཐུན་མཐུག་ཚད་དང་བར་ཐག་གི་ཚད་གཞི་དེ་ལན་ཧྭ་རྫོང་དང་ཉེ་འཁོར་རྫོང་ཁ་ཤས་ཀྱིས་མཉམ་དུ་གྲོས་བསྡུར་བྱས་ཐག་གཅོད་བྱས་པ་རེད། རྫོང་ཚང་མ་གཅིག་པ་བྱ་དགོས་རེད་ད། ཁྱེད་རང་གཟིགས་དང་། ཁྱེད་རང་གིས་ཡན་པའི་རུ་ཆེན་གྱི་མི་སྣེ་ཁྲིད་བྱས་ངོ་རྒོལ་གནང་བ་ཡིན་ན། མ་རེད་མ་རེད། ངས་བསམ་འཆར་མི་འདྲ་ཡོད་རེད་ཞུ་གི་ཡོད། དེ་འདྲས་གནང་ན་ཡག་པོ་ཨ་ཡོད། ཁྱེད་རང་ཏང་ལ་ལོ་30་སོང་གྲབས་བཞུགས་པའི་ཏང་ཡོན་རྒན་གྲས་སོང་ཙང་མཐའ་མ་དེ། ཁྱེད་རང་གིས་ཏན་ཏན་རྩ་འཛུགས་བཀོད་སྒྲིག་ལ་དང་ལེན་གནང་གི་རེད་བསམ་པས། ང་མཉམ་དུ་ཤོག་དང་། དམག་དཔོན་ཆེན་མོ་ཀར་ལགས། ཤོག་དང་། ག་ལེ་ཡིན་ད། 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 ཡ་ཡ། ཐུགས་རྗེ། རང་གིས་བཤད་པ་གཞི་བཟུང་ལུགས་མཐུན་མཐུག་ཚད་བྱས་པ་ཡིན་ན། བདུན་བྱས་པ་གསུམ་དང་དྲུག་བྱས་པ་བཞི་རེད་པ། རང་གིས་དར་པ་གཉིས་བཏབ་དང་ངས་བལྟའོ། ལགས་ལགས། བྱས་ན་ངས་གཅིག་བཏབ། ཁོ་ཚོ་ཧྲུའུ་ཅི་མ་གས་ཅི་ཐུབ་ཅིག་ངས་ཁྱེད་རང་། ངས་ཁྱེད་རང་། གཟབ་གཟབ་གནང་། ཧྲུའུ་ཅི་མ་ལགས། ངས་ཁྱེད་རོགས་ཞུ། ཡིན་ད། ཧྲུའུ་ཅི་མ་ལགས། བདུན་བྱས་པ་གསུམ་དང་དྲུག་བྱས་པ་བཞི་རེད་ད། རང་གི་སྤྱི་ཐིག་བར་ཐག་ཡག་པོ་སྲུང་ལ། མི་འདུག་ཨ། དུར་སྲས་ཏག་ཏག་བསྡད་པ་རེད་པས། དེ་འདྲས་ཨ་ཡིན་ད་ཨ་ཡོང་། ཏག་ཏག་བསྡད་མ་སོང་། མ་ལགས། ཁྱེད་རང་བྱང་བུ་སྐྱོགས་ཤག་མ་ལགས། ཁྱེད་རང་གིས་ས་ཆ་གཅིག་ལ་ཚང་མ་སོང་ན་གོ་བ་ཡོང་རེད། བྱས་ཙང་། རྐང་པ་བཀྱག་ཐུབ་འདུག་གས་ཨ། སྤྱི་དེབ་བྱེད་ཐུབ་འདུག་གས། དམག་དཔོན་ཆེན་མོ་ཀར་ལགས། ང་། མ་ཧྥ་ཧྲང་། ཡར་ཤོག་རང་གི་ཧ་གོ་ལག་པ་འཁྱེར་བྱས། ང་མཉམ་དུ་འགྲོ། ཨ་ཙི། ལོག་ག་ག་ལེ་བྱེད་ད། ཐུགས་རྗེ་རྗེས་ཟིན་མི་འདུག་གས་ཨ། རྗེས་ཟིན་པས། ང་མཉམ་དུ་ཤོག་ཨ་ཙི། ལོག་ག་ག་ལེ་རྒྱུག་ད། དམག་དཔོན་ཆེན་མོ་ཀར་ལགས། ཧྲུའུ་ཅི་ག་ལེ་ཡིན་ད། དམག་དཔོན་ཆེན་མོ་ཀར་ལགས། ལོག་ག་དམག་དཔོན་ཆེན་མོ་ཀར་ལགས། དམག་དཔོན་ལགས། ཁྱེད་རང་ཡང་སྙིང་ག་པར་ཐད་མཁན་ཡིན་པ། ངས་ཤིང་འབྲས་ར་བ་ལ་ལྟ་བར་ཁྲིད་འོང་། ཚ་ལུ་མའི་ཤིང་སྡོང་ལ་མགྱོགས་མེ་ཏོག་ཤར་འགྲོ་འདུག་དཀར་པོའི་ནང་ལ་མང་མོ་ཆེ་སྙིང་རྗེ་མོ་ཞེ་དྲག་ཡོད་རེད་ད། ད་ལྟ་གཞི་ནས་རེད། རིའི་སྐྱེས་པ་མ་གཏོགས་སླེབས་མེད་པ། འགྲོ། ང་གཉིས་ལ་རིར་འགྲོ། དམག་དཔོན་ཆེན་པོ་ཀར་ལགས། དམག་དཔོན་ཆེན་པོ་ཀར་ལགས། ད་ང་འགྲོ་གི་མེད། ང་འགྲོ་གི་མེད། ཁྱེད་རང་ཤིང་འབྲས་ར་བ་ལ་འབུ་ཐོན་པ་རེད་པ། ངས་ལམ་སང་སྨན་འཚོལ་ག་ཕྱིན་ནས་སང་ཉིན་པའོ་ཧྲན་ལ་སྐྱེལ་ག་བཏང་ཆོག་ཡོང་འདུག་གས་ལགས། ལགས། ངས་སྐྱེལ། ངས་སྐྱེལ། རང་གིས་གསར་ད། ངས་ཞུས་པ་ཡིན། ཧང་གོ་གོན་ཆས་རྒྱུགས། ལགས། བྱས་ན་ང་འགྲོ་གི་ཡིན་ད་ལགས། ལུང་སྟོང་སྟག་གཟུག་ལ་དེ། ད་ཆ་གསེར་རིར་གྱུར། ས་དམར་རྣམ་པ་གསར་པར་མངོན། སྣེ་ཁྲིད་པ་ཀང་ཙུང་ཁྲང་། ཀུང་ཧྲེ་དང་རྫོང་དབུ་ཁྲིད་ཀྱི་ཤུགས་ཆེན་རྒྱབ་སྐྱོར་འོག་ད་ལོའི་སྟོན་ཁར་སྟག་གཟུག་ལ་ལ་ལོ་ལེགས་ཆེན་པོ་བྱུང་། ཀྲུང་དབྱང་ནས་ད་ལྟ་ཚོགས་འདུ་ཚོགས་བྱས། འོས་བསྡུ་བྱེད་མཁན་ལ་སྐྱོན་བརྗོད་བྱས། ཁྲོ་ཐབ་ཆུང་ཆུང་ནས་ལྕགས་བཞུ་ཡག་གི་ལས་ཀ་ཚང་མ་ལས་མཚམས་བཞག་ཡག་རེ་བ་བཏོན་གནང་གི། ལྷག་པར་དུ་གྲོང་གསེབ་ལ་ཞིང་ལས་ཐོན་སྐྱེད་འཛུགས་སྐྲུན་ཡག་པོ་བཅས་བྱེད་དགོས་ཀྱི། ཞིང་ཆེན་ཏང་ཨུད་ནས་ས་གནས་ཁག་དང་རྫོང་ཁག་ལ་ཞིང་ལས་ཐོན་སྐྱེད་འཛུགས་སྐྲུན་གྱི་དཔེ་མཚོན་ལ་དྲིལ་བསྒྲགས་ཆེན་པོ་བྱེད་དགོས་པའི་རེ་བ་གནང་གི། བྱས་ཙང་རྫོང་ཨུད་ནས་དམག་དཔོན་ཆེན་པོ་ཀན་ལགས་ཀྱི་བྱས་རྗེས་ཁྱབ་བསྒྲགས་གནང་ངེས་རེད། རང་གིས་དམག་དཔོན་ཆེན་པོ་ཀན་ལགས་བཙལ་ནས་ཁོང་ཞིང་ཆེན་རྒྱལ་ཡོངས་ཞིང་ལས་ཐོན་སྐྱེད་སྙན་ཞུའི་ཚོགས་འདུར་ཕེབས་རོགས་ཞུ་ཨ། ཡོང་ང་ཡོང་ང་། ལའོ་ཀང་ཞལ་ཆད་དྲིལ་བསྒྲགས་བྱས་པ་ཡིན་ན། ང་ཚོའི་ཧྥང་ལོ་ལ་དྲིལ་བསྒྲགས་བྱས་པ་དང་གཅིག་པ་རེད་པ། ཨོ། ཡིན་ནའི་ཉེ་ཆར་ལའོ་ཀང་གཟུགས་པོ་བདེ་པོ་རང་མི་འདུག་ཟེར་གི། ཞིང་ཆེན་ལ་ས་ཐག་རིང་པོ་བྱས། དཀའ་ལས་ཁག་ནས། གཟུགས་པོ་ཨར་བསྟན་ཨ་ཡོང་། གལ་སྲིད་གནས་ཚུལ་རང་ལྷག་པ་ཡིན་ན། ང་ཚོས་འགན་ག་པར་འཁྱེར་ཐུབ་རེད། ད་དུང་། ངས་ལའོ་ཀང་ལ་ལོ་མང་ཉུང་བྱས་པ་ཞིག་ན། ལའོ་ཀང་གི་གཤིས་ཀ་དང་བཅས་གཟེངས་བསྟོད་ཚོགས་འདུར་ཞུགས། སོ་སོའི་བྱས་རྗེས་ཚོགས་འདུའི་སྒང་ལ་ཁྱབ་བསྒྲགས་བྱེད་ཟེར་ན། མོ་དོན་ཅིག་མ་རེད། སྨན་རིན་སྒོར་མོ་5དང་མོ་ཙེ་5བྱས། ཞིང་ལས་ཡོ་བྱད་སྒོར་མོ་37དང་མོ་ཙེ་8བྱས། ངས་ད་དུང་སྒོར་མོ་3དང་མོ་4སྤྲད་བྱས་དེབ་གཉིས་ཉོས་པ་ཡིན་ད། ཡོ། དེབ་ཀྱི་རིན་པ་སྒོར་མོ་3དང་མོ་ཙེ་4བྱས་སྣོན་པ་བརྒྱབ། ཆུ་ཞིག་འཐུང་དང་། ཡོ། བསྡོམས་པས་ལྟོས་ཨ། ཡོ། དབུགས་རིང་བཏང་ཡ་ག་རེ་བྱས་སོང་ཨ། ང་རང་ཡོང་འབབ་མེད་ཙང་། ཉིན་ལྟར་རང་དངུལ་བེད་སྤྱོད་བཏང་ཡོད་པའི་བཟོ་འདྲ་ཞིག་འདུག་འདི་ག་རེ་ཟེར་གྱི་རེད། ངའི་གླ་ཆ་མ་གཞི་ནས་ནང་མི་བེད་སྤྱོད་བཏང་ཡ་རེད་པ། ཟ་ཡག་དང་འཐུང་ཡག་ཉོས་པ་ག་རེ་ཡོད་རེད་ཨ། ང་རའི་སེམས་ནང་སྐྱིད་པོ་མི་འདུག་ཉིན་ལྟར་ས་ཞིང་ནང་ལས་ཀ་བྱེད་ག་ཕྱིན་ནས་ལས་ཀ་ནི་བྱུང་མི་འདུག་རེད་དེ་རུ་དཔོན་ལི་ལགས་ཀྱིས་རང་ངོ་ལ་བལྟས་བྱས་ང་སྐར་མ་རེ་རེ་རྒྱག་གི། དེ་འདྲ་བྱས་ན་ཚང་མ་གྱོང་རག་ཡོད་པ་དེ་ཧ་གོ་དོན་གསལ་རེད་པ། དེ་འདྲས་ག་པར་ཡོང་གི་རེད། འདི་ངའི་དོན་དག་ལོགས་ཀ་རེད་པ། རུ་དཔོན་གཅིག་གིས་འདི་འདྲས་བྱས་པ་ཡིན་ན། ངའི་ངོ་ལ་བལྟས་པ་ཡིན་ཟེར་ག་བྱས་པས་མ་གཏོགས་དོན་དངོས་ཐོག་ངའི་ཞབས་འདྲེན་ཞུ་གི་ཡོད་རེད། ཡ། རང་ག་པར་འགྲོ་ཨ། ལའོ་ཀང་། ང་ད་ལྟ་བཤད་ཚར་རྒྱུ་ཡིན་ད། ངའི་ངོ་སོ་གོ་གནས་དེ་འདྲས་སོང་ཙང་། མིའི་རྩ་ནས་ཁེ་བཟང་ག་པར་བཟོ་གི་རེད། ཨ་ཙི། ཕར་ལོག་པས། འདི་དེ་ལོག་དགོས་བྱུང་། ངས་ཤེས་སོང་། ང་ཚོའི་ནང་གི་བློ་མཐུན་ཞའོ་ཀུང་གོ་རྟོགས་ཡོད་མཁན་ཅིག་རེད། ཡིན་ནའི་ངས་མི་དེ་ལབ་ཅིག་ཡིན། དབུ་ཁྲིད་ཀྱིས་འདི་འདྲས་བྱས་པ་ཡིན་ན་མང་ཚོགས་ལ་ག་འདྲས་སྟོན་དགོས་རེད་ཨ། ག་དུས་ཡིན་ནའི་སོ་སོ་བཟང་མདོག་བྱེད་རྒྱུ་ཡོད་མ་རེད། འདི་འདྲས་བྱས་པ་ཡིན་ན་སྔ་ཕྱི་མ་གཏོགས་གནས་ཚུལ་ལྷག་རེད་ད། བློ་མཐུན་ལའོ་ཀང་། དམག་དཔོན་ཆེན་མོ་ལའོ་ཀང་། རང་ཁ་གདངས་དང་མི་ལ་གཤེ་གཤེ་མ་བཏང་ན་ཡོང་གི་འདུག་གས། མི་ཚོ་རུ་དཔོན་ལི་ལགས་ཡག་ཉེས་མ་ལྟོས་པ་ཐོན་སྐྱེད་རུ་བ་རུ་དཔོན་ཅིག་རེད། མ་ཟད་མི་ཚོས་བཟང་བྱས་པ་རུ་བ། མི་ཚོ་འགོ་ཁྲིད་སོང་ཙང་སོ་སོའི་ལས་ཀའི་ཐོག་ལ་བྱེད་ཕྱོགས་ཡོད་རེད། ག་དུས་ཡིན་ནའི་མི་གླེང་པོའི་བསྡད་ན་རྗེས་མ་ལས་ཀ་ག་འདྲས་བྱ་དགོས་རེད། ངས་དམག་དཔོན་ཆེན་མོའི་མིང་ཐོག་ནས་སྐད་བཤད་ཀྱི་མེད། ངས་ཏང་ཡོན་དཀྱུས་མ་ཞིག་དང་ཞིང་པ་དཀྱུས་མ་ཅིག་ངོས་ནས་སྐད་ཆ་དེ་འདྲས་བཤད་པ་ཡིན། ཨ་ལས། ལས་ཀ་བྱེད་དུས་ལས་འཛོལ་ཤོར་བ་ཡིན་ནའི་ཁ་སྐད་མ་བཤད་པར་བསྡད་དགོས་རེད། རང་ཤོད་ཤིག་ཤོད་ཤིག་ག་དུས་ཡིན་ནའི་དམག་དཔོན་རྐང་ལག་ག་འདྲེན་རྒྱུ་རེད། ནོར་ཉལ་དུ་ང་རེ་དྲིས་སོང་ངས། ང་རང་དང་ཚོབ་ཀྱི་ལོ་མེད། གཡུག་ཞོག་ཨ་ཙི། སུས་དྲིས་དང་སུས་ནོར་དོན་དག་ཤེས་ཀྱི་ཡོད་མ་རེད། ལས་ཀ་བྱེད་དུས་དང་སྐད་ཆ་བཤད་དུས་རྩ་དོན་སྲུང་དགོས་རེད་པ། རེད་མ་རེད། པཱ་ལགས། པཱ་ལགས། ངས་རྩིས་རྒྱབ་རོགས་བྱེད། ཨ་ཙི། ཙུ་གུ་སྡོད། ཙུ་གུ་སྡོད་ཤིག་སྡོད་དང་སྡོད་དང་། རང་ངོས་ནས་ཨ་མ་ལས་ཁྱོང་ང་། པ་ཕར་རོགས་པ་བྱེད་ཡག་ཞིག་དང་ཤེས་ཀྱི་འདུག་བ། རང་འདི་ག་རེ་ཟེར་རེད། ག་དུས་ཡིན་ནའི་ངས་རང་རྙོག་དྲ་བཟོས་རྗེས། སེམས་ཁུར་བྱེད་ཀྱི་མེད་པའི་བཟོ་འདྲ་བྱེད་ཀྱི། དེ་འདྲ་ཡིན་ན་རྗེས་མ་ནས་ངས་བླུགས་པའི་ཇ་འཐུང་མ་རེད་ལ། ངས་བཟོས་པའི་ཁ་ལག་ཟ་མ་རེད། ཨ་ཙི་ཨ་ཙི་ཨ་ཙི། རང་ག་མ་གཅིག་ལྟོས་དང་། ཡ། ཧ། རྒན་ཁོང་ལགས། འདི། ལོང་ལགས་སོ། པཱ་ལགས། ཞིང་ཆེན་ཚོང་ཚོགས་ག་ག་དུས་ཐད་ག་ངའི་མཉམ་དུ་ཁྲིད་གནང་ཨ། པ་ཕ་བས་འགྲོ་ཉན་མེད། ཚོང་ཐོག་ཕྱིན་པ་ཡིན་ན་དུས་ཚོད་འཕྲོ་བརླག་རེད། དེ་ལས་ནང་ལ་བསྡད་རང་ལ་རྩེད་མོ་རང་རྩེ་རོགས་བྱེད། ཞིང་ཁ་རང་བཏབ་ན་དགའ་མ་རེད་པས། སྟག་ཟུར་ལགས། ཁྱེད་རང་གིས་ས་བོན་གནང་བ་རེད་ཟེར་གི། ཁྱེད་རང་ཡན་པའི་རུ་ཆེན་གྱི་ཚབ་བྱས་ཚོང་ཐོག་ཐད་མཁན་རེད་ཟེར་གི། ངས་རང་ལ་བཤད་འོ། སྟག་ཟུར་ལགས་དེ་པ་ཕ་ཇོ་ཁོ་གི་ས་བོན་ཅན་ཡོད་མ་རེད་ད། གྲོང་ཚོའི་སྤོ་ལགས་དང་ཨ་ཁུ་ལགས་ཨ་ཅག་ལགས་མང་པོའི་མཉམ་དུ་ས་བོན་ཅན་ཡོད་རེད་ད། དབུ་ཁྲིད་རྣམ་པ་དང་། བློ་མཐུན་རྣམ་པ། དེ་རིང་ངས་ཧྥང་ལོ་ཀུང་ཧྲེའི་ཚབ་བྱས་ནས་ས་ཁུལ་ཡོངས་ཀྱི་གཟེངས་བསྟོད་ཚོགས་འདུར་ཞུགས་ཐུབ་པ་དེ་གཟི་བརྗིད་ཡིན་བསམ་གི། ངས་འདིར་བཞུགས་པའི་ཕྱི་ཁུལ་གྱི་དབུ་ཁྲིད་རྣམ་པ། ང་ཚོ་ཧྥང་ལོ་ཀུང་ཧྲེའི་ལོ་གཅིག་གི་ལས་ཀའི་གནས་ཚུལ་སྙན་སེང་ཞུ་གི་ཡིན། གཙོ་བོ་དེ་སྟག་གཟུག་ལགས་ལ་གསར་སྤེལ་བྱས་པའི་ལས་ཀའི་གནས་ཚུལ་ཡིན། དམག་དཔོན་ཆེན་མོ་ཀར་ལགས། ཕྱག་ལས་གནང་གི་ཡོད་པས། ཨོ། དམག་དཔོན་ཆེན་མོ་ཀར་ལགས། ང་ད་ལྟ་རང་ཁ་པར་སླེབས་བྱས། རྫོང་ཨུ་ནས་གསར་དུ་བསྐོ་བཞག་བྱས་པའི་ཧྲུའུ་ཅི་ལིའུ་ལགས་སང་ཉིན་ང་ཚོའི་དེ་ཐོན་སྐྱེད་གཟིགས་ཞིབ་གནང་གར་ཕེབས་ཀྱི་ཡོད་རེད་ཟེར་གི། ཁྱེད་རང་གིས་བྱས་ན་བཀོད་སྒྲིག་ག་འདྲས་བྱེད་དགོས་རེད། བཀོད་སྒྲིག་ག་འདྲས་བྱེད་དགོས་རེད་ཟེར། ཨོ། རི་ལ་འགྲོ་མཁན་རི་ལ་ཕྱིན། ཞིང་ཁའི་ནང་ལ་འགྲོ་མཁན་ཞིང་ཁའི་ནང་ལ་ཕྱིན། ཕག་པ་འཚོ་བར་འགྲོ་མཁན་ཕག་པ་འཚོ་བར་ཕྱིན། ལུད་དབོར་བར་འགྲོ་མཁན་ལུད་དབོར་བར་ཕྱིན། ད་ག་རེད། མ་རེད། དམག་དཔོན་ཀར་ལགས། དེ་འདྲས་བྱས་ན་དབུ་ཁྲིད་གསར་པ་བརྩི་འཇོག་མ་བྱས་པར་འགྲོ་མ་རེད་པས། ཞའོ་ལི། ལོ། དབུ་ཁྲིད་གཞི་རིམ་ལ་ཕེབས་ཡག་དེ་འཁྲབ་སྟོན་ལ་གཟིགས་ག་ཕེབས་རེད། ཐོན་སྐྱེད་ལ་གཟིགས་ག་ཕེབས་རེད་ཨ། ཨོ། ཐོན་སྐྱེད་ལ་གཟིགས་ག་ཕེབས་ཟེར་གི། བྱས་ན་ངས་བཤད་པ་གཞིར་བཟུང་ལག་བསྟར་གྱིས། ད་རྒྱུགས་ཤིག་རྒྱུགས་རྒྱུགས་རྒྱུགས། བྱས་ན་ཁྱེད་རང་ཕྱག་ལས་གནང་ཞིག